གར་རྒྱུ་ནི་རྣམ་པ་དྲུག་ཏུ་འདུས་ཟེར་གི་རེད་བ། ཅི་ལྟར་རྣམ་སྨིན་གྱི་རྒྱུ་ཟེར་རྒྱུ་བ། རྣམ་སྨིན་ལུང་དུ་ག་རྣམ་སྨིན་གྱི་རྒྱུ། ག་རེ་ཟེར་སོང་། རྣམ་སྨིན་རྒྱུ་ནི་མི་དགེ་དང་། དགེ་བ་ཟག་བཅས་རྣམས་ཁོ་ན། འདོད་ར་རྣམས་ཚང་མ་ལབ་ཡོད་རེད་བ། ཅི་ལྟར་ན་དེ་ག་དུ་གོ་བ་ད་ལྟ་དེ་སླེབས་ཚར་རེད་བ། ཅི་རྣམ་སྨིན་གྱི་རྒྱུ་ཟེར་དུས། དགེ་བ་ཟག་བཅས་དང་མི་དགེ་བ་གང་རུང་ཅིག་ལ་བསམ་གཏོང་དགོས་རེད། དགེ་བ་ཟག་བཅས་དང་མི་དགེ་བ་གང་རུང་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་པས་ཕར་ཁྱབ་རེད། རྣམ་སྨིན་གྱི་རྒྱུ་ཡིན་ན་དགེ་བ་ཟག་བཅས་དང་མི་དགེ་བ་གང་རུང་ཡིན་པས་ཁྱབ། འདི་ལྟར་ཅི་རྣམ་སྨིན་གྱི་རྒྱུ་ཟེར་དུས་བསམ་བློ་ས་ག་རེ་རེད་ཤག་མི་དགེ་བ་དང་གཅིག་དགེ་བ་ཟག་བཅས། དེ་མ་ནི་བསམ་བློ་ས་དགོས་མ་རེད། དེ་ཡིན་ན་རྣམ་སྨིན་གྱི་ཚུར་ཡང་ཁྱབ་རེད་ཕར་ཡང་ཁྱབ་རེད། རྣམ་སྨིན་གྱི་འབྲས་བུ་ཟེར་དུས་ག་ལ་ཡ། རྣམ་སྨིན་གྱི་འབྲས་བུ་ཁྱད་ཆོས་གསུམ་ལྡན་བཞག་ཡོད་རུང་། རྣམ་སྨིན་ལུང་དུ་མ་བསྟན་ཞིང་། སེམས་ཅན་རྒྱུད་ལ་བརྟེན་ཞིང་འབྱུང་ཟེར་འདོད་ར་འདྲ་ཡོད་རུང་། ཅི་ལྟར་རྣམ་སྨིན་ལུང་དུ་མ་བསྟན་ཞིང་། སེམས་ཅན་རྒྱུད་ལ་བརྟེན་ཞིང་ཟེར་རྣམ་སྨིན་གྱི་ལུང་། ཇི་ལྟར་རྩ་བ་ཁོ་རང་རྣམས་ཁྱད་ཆོས་བཞི་འདྲ་ཞིག་དོན་ངན་འདྲ་ཞིག་ཡོད་རེད། ཡིན་ནའི་ཡོངས་གྲགས་ང་ཚོས་ཁྱད་ཆོས་གསུམ་མ་གཏོགས་བཞག་གི་མ་རེད། ངོ་བོ་ལུང་མ་བསྟན། རྒྱུ་ལུང་དུ་བསྟན་པ། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ། ཇི་ལྟར་རྣམ་སྨིན་གྱི་འབྲས་བུ་ཟེར་མཁན་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་རེད་བ། རྣམ་སྨིན་ཟེར་ཡ་དེ། ང་ཚོ་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར། ལས་ཀྱི་རྣམ་པར་སྨིན་ཡ་དེ། རྒྱུད་ཀྱི་སེམས་ཅན་ལ་ཡང་རྣམ་པར་སྨིན་དགོས་རེད་མ་གཏོགས་ས་དང་རྡུལ་ལ་ཡང་། རྒྱུད་ཀྱིས་མ་བསྡུས་པའི་ས་དང་རྡུལ་དེ་ཚོ་ལ་རྣམ་པར་སྨིན་ཡ་གང་ཡང་ཡོད་མ་རེད། ང་ཚོ་རྣམ་སྨིན་མྱོང་ཟེར་གི་རེད། རྣམ་སྨིན་མྱོང་ཡ་དེ་སེམས་ཅན་གྱི། རྒྱུད་ཀྱིས་བསྡུས་པའི་གང་ཟག་གི་རྣམ་སྨིན་ག་རྣམ་སྨིན་མྱོང་དགོས་རེད་མ་གཏོགས་ལ་ཡ། ས་དང་རྡུལ་ལ་རྣམ་སྨིན་མྱོང་ཡ་གང་ཡང་ཡོད་མ་རེད། དེ་ཚོ་དེ་ཡིན་དུས་རྣམ་སྨིན་ཟེར་མཁན་དེ་རྒྱུད་ཀྱིས་བསྡུས་པ་ལ་གོ་དགོས་རེད། འོ་ན་འདུག་སེ་བྱས་ན་དེ་ཡིན་དུས་ད་རྣམ་སྨིན་དེ་ལ་རྣམ་སྨིན་ཡིད་དུ་འོང་བ་དང་། རྒྱུ་དགེ་བ་བསགས་ན་རྣམ་སྨིན་ཡིད་དུ་འོང་། འབྲས་བུ་རྣམ་སྨིན་བདེ་བ་རེད་བ། རྣམ་སྨིན་བདེ་བ་ཟེར་དུས་རྣམ་སྨིན་ཡིད་དུ་འོང་བ། ཡིད་ཤེས་ཀྱི་ཚོར་བ་བདེ་བ། བསམ་གཏོང་དགོས་རེད། ད་ག་རེ་རེད། ཨ་ནི་རྒྱུ་མི་དགེ་བ་བསགས་ན་རྣམ་སྨིན་ཡིད་དུ་མི་འོང་བ་ཟེར་དུས་རྣམ་སྨིན་སྡུག་བསྔལ་ཟེར་གི་རེད་བ། རྣམ་སྨིན་སྡུག་བསྔལ་ཟེར་དུས་ཡིད་དུ་མི་འོང་བའི་ཡིད་དུ་མི་འོང་བ་ལ་སྦྱར་དགོས་རེད་བ། ཡིད་ཤེས་ཀྱི་ཚོར་བ་སྡུག་བསྔལ། འོ་དེ་ལབ་དགོས་རེད། ཡ་ད་མ་ཀློག་བཞག་འགྲིག་གི་འདུག་འགོག་བདེན་མཚན་ཉིད་ཀློག་ཚར་སོང་། ལམ་བདེན་གྱི་བྲལ་འབྲས་སུ་གྱུར་པའི་སོ་སོར་བརྟགས་འགོག་འགོག་བདེན་གྱི་མཚན་ཉིད། འགོག་བདེན་གྱི་བྲལ་རྒྱུར་གྱུར་པའི་འཕགས་པའི་རྣམ་བྱང་བདེན་པ་ལམ་བདེན་གྱི་མཚན་ཉིད་ཟེར་ན། ད་དང་པོ་མི་འཐད་པར་ཐལ། དང་པོ་སྡུག་བསྔལ་བདེན་པའི་མཚན་ཉིད་མི་འཐད་པར་ཐལ། ད་མཚན་ཉིད་མི་འཐད་ད་ཟེར་ལས་སླ་པོ་ག་རེ་བཏང་དགོས་རེད་ཟེར་ན། མཚན་ཉིད་མི་འཐད་ན་ཁྱབ་པ་དགོས་ཀྱི་ག་རེ་མ་ངེས་ལབ་དགོས། ཡ་མཚན་ཉིད་དང་པོ་ག་རེ་བཞག་སོང་། རང་རྒྱུ་ཀུན་འབྱུང་བདེན་པ་ཡི། རང་རྒྱུ་ཀུན་འབྱུང་བདེན་པའི་གི་རྣམ་སྨིན་གྱི་འབྲས་བུ་གྱུར་པའི་ཟག་བཅས་དེ་ཆོས་ཅན། ཡ་སྡུག་བསྔལ་མཚན་ཉིད་སྡུག་བསྔལ་བདེན་པའི་མཚན་ཉིད་མི་འཐད་པར་ཐལ། ལས་ཟེར་ན་ཚེ་འདི་ཁྱབ་པ་དགོས་ཀྱི་མ་ངེས་པར་ཐལ། ག་རེ་མ་ངེས་རེད། མཚོན་བྱ་དེ་ཡིན་མཚན་ཉིད་དེ་ཡིན་ཕར་ཆགས་ཀྱི་མ་རེད་ཟེར། ཚུར་ཆགས་ཀྱི་རེད། མཚན་ཉིད་དེ་ནི་མཚོན་བྱ་དེ་ཡིན་ཚུར་ཆགས་ཀྱི་རེད། ད་ག་རེ་ཆགས་ཀྱི་མ་རེད། སྡུག་བསྔལ་བདེན་པ་ཡིན་ན་རང་རྒྱུ་ཀུན་འབྱུང་བདེན་པའི་རྣམ་སྨིན་གྱི་འབྲས་བུར་གྱུར་པའི་ཟག་བཅས་ཡིན་པས་ཕར་ཆགས་ཀྱི་མ་རེད། འོ་དེ་ལ་མཚན་ཉིད་མཚན་མཚོན་ཡིན་ན་ག་རེ་དགོས་རེད། མཚན་མཚོན་ཁྱབ་པ་དགོས་ཀྱི་ངེས་དགོས་རེད་བ། འོ་མཚན་མཚོན་ཁྱབ་པ་དགོས་ཀྱི་ངེས་ཀྱི་མ་རེད། ཕར་ཆགས་ཀྱི་མ་རེད། ཞོག་ཟེར་ན། ད་ནི་བཞག་གི་འགྲོ་འདི་ག་རེ་བཞག་སོང་། མ་དག་པའི་སྣོད་ཀྱི་འཇིག་རྟེན། མཚོན་བྱ་དེ་གང་ཞིག་མཚན་ཉིད་དེ་མ་ཡིན་པའི་ཕྱིར། འཇིག་རྟེན་འདི་ལ་ཡང་བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་གཉིས་ཡོད་རོ། ད་འདི་འོག་ལ་ཀུན་བཏུས་ཀྱི་ལུང་དྲངས་པ་ནང་བཞིན་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ་ཟེར་རེད། སེམས་ཅན་སྐྱེ་བ་དང་ཟེར་དུས་བཅུད་ཀྱི་སེམས་ཅན་གང་ཟག་ལ་སུ་གོ་དགོས་རེད། སྣོད་ཀྱི་འཇིག་རྟེན་ཟེར་ནི་བཅུད་ཀྱི་སེམས་ཅན་གང་དུ་འཁོར་ས་གི་གནས་ཀྱི་ཡོད་རོ། ཁམས་གསུམ་འཁོར་བ། མདོར་བསྡུས་ན་འཁོར་བས་བསྡུས་པའི་ད་ཁམས་གསུམ་འཁོར་བ་གི་གནས་དེ་ལ་ཨ་ནི་ག་རེ་རེད། སྣོད་ཀྱི་འཇིག་རྟེན་ཟེར་གི་རོ། བྱས་ཙང་སྣོད་ཀྱི་འཇིག་རྟེན་རྒྱུད་ཀྱིས་བསྡུས་པ་མ་རེད་བ། རྒྱུད་ཀྱིས་བསྡུས་པ་མ་རེད་བ། བྱས་ཙང་རྒྱུད་ཀྱིས་བསྡུས་པ་མ་ཡིན་སོང་ཙང་། བྱས་ཙང་མཚན་ཉིད་ཚང་གི་མི་འདུག་ད་ད་གིན་ང་ཚོས་རང་རྒྱུ་ཀུན་འབྱུང་བདེན་པའི་གི་རྣམ་སྨིན་གྱི་འབྲས་བུ་གྱུར་པ་ད་སང་ལ་ཟེར་དེ་མ་དེ་ཡོད་མ་རེད། བྱས་ཙང་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་རྣམ་སྨིན་གྱི་འབྲས་བུ་མ་རེད། དེ་རྣམ་སྨིན་གྱི་འབྲས་བུ་མ་ཡིན་ཏེ། ད་གིན་ལ་ཡིན་མ་རྣམ་སྨིན་གྱི་འབྲས་བུ་ཁྱད་ཆོས་ག་ཚོད་ཚང་དགོས་རེད། ཁྱད་ཆོས་གསུམ། རྣམ་སྨིན་ལུང་དུ་མ་བསྟན་ཆོས། སེམས་ཅན་རྒྱུད་ལ་བརྟེན་ཞིང་འབྱུང་ཟེར་དུས། བྱས་ཙང་རྣམ་སྨིན་དེ་ངོ་བོ་ལུང་མ་བསྟན་ཡིན་པ། ཨ་ནི་ག་རེ། རྣམ་སྨིན་ལ་སེམས་ཅན་རྒྱུད་ལུང་སེམས་ཅན་རྒྱུད་ཟེར་དུས་སེམས་ཅན་རྒྱུད་ཀྱིས་བསྡུས་པ། གོ་ཡ་དེ་ཡིན་པ་ཡོད་དྲན། ཨ་ནི་རྒྱུ་ལུང་དུ་བསྟན་པ། རྣམ་སྨིན་གྱི་རྒྱུ་དེ་ལ་ལུང་དུ་བསྟན་པ་དགོས་རེད། ལུང་དུ་བསྟན་པ་ཟེར་དུས་ཡང་མིན་ན་དགེ་བ་ཡིན་པ། ཡང་མིན་ན་མི་དགེ་བ་ཡིན་པ། དེ་གཉིས་སུ་ངེས་པ་རེད། ལུང་དུ་བསྟན་པ་ཡིན་ན་རྣམ་སྨིན་ཡང་མིན་ན་དགེ་བ་ཡིན་པའི་ཆ་རེད། ཡང་མིན་ན་མི་དགེ་བ་ཡིན་པའི་ཆ་རེད། ན་དེ་ནི་ལུང་དུ་བསྟན་པ་ཟེར་དུས་དགེ་བའི་ལུང་དུ་བསྟན་པ། མི་དགེ་བའི་ལུང་དུ་བསྟན་པ་ཟེར་གྱི་རེད་བ། གཉིས་མ་གཏོགས་ཡོད་མ་རེད། དགེ་བའི་ལུང་དུ་བསྟན་པ་ཟེར་དུས་ཆོས་དགེ་བ་ཡིན་ན་དགེ་བའི་ལུང་དུ་བསྟན་པའི་ཆ་བ། ཆོས་མི་དགེ་བ་ཡིན་ན་ཆོས་མི་དགེ་བའི་ལུང་དུ་བསྟན་པའི་ཆ་གི་རེད་བ། འདུག་སེ་ལབ་དགོས། ད་འདི་རིང་མ་ཀློག་བཞག་འགྲིག་གི་འདུག་ མ་དག་པའི་སྣོད་ཀྱི་འཇིག་རྟེན་མཚོན་བྱ་དེ་གང་ཞིག་མཚན་ཉིད་དེ་མ་ཡིན་པའི་ཕྱིར། ཞེས་དང་པོ་མི་འཐད་པར་ཐལ། ཟེར་བ་རེད་བ། ད་བཀོད་ཤོག་མ་དག་པའི་སྣོད་ཀྱི་འཇིག་རྟེན། ཨ་ནི་མཚོན་བྱ་དེ་གང་ཞིག་མཚན་ཉིད་དེ་མ་ཡིན་པའི་ཕྱིར། དང་པོ་དེ་དག་དང་པོ་ག་རེ། མ་དག་པའི་སྣོད་ཀྱི་འཇིག་རྟེན་མཚོན་བྱ་དེ་ཡིན་པར་ཐལ། སྡུག་བསྔལ་བདེན་པ་ཡིན་པར་ཐལ། སྡུག་བསྔལ་བདེན་པ་དེ་ལ་ད་གིན་ལབ་ཡིན་པ། བཅུད་ཀྱི་སེམས་ཅན་དང་སྣོད་ཀྱི་འཇིག་རྟེན་གཉིས་ཀ་བཞག་དགོས་རེད་ལབ་ཡིན་པ། དང་པོ་དེ་དག་ཀུན་བཏུས་ལས། འཕགས་པ་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས། ད་ལྟ་ཀུན་བཏུས་རྩ་ཤེར་མ་བྱེད་ཀྱི་ཡིན་ན་ཤོག་གྲངས་286་ནང་ལ་ཡོད་རེད། དེ་ཚང་མ་བལྟ་དགོས་རེད། དེ་ནི་ཚང་མ་རྒྱུས་ཡོད་ཆགས་འགྲོ་གི་རེད་བ། ཤག་ནང་ལ་སོ་སོ་གི་སློབ་སྦྱོང་བྱེད་དགོས་ཡག་དཔེ་ཆ་ཚང་མ་ཡོད་དགོས་རེད་ད། དེ་ང་རང་ཚོ་གི་མཚན་ཉིད་པ་གི་རྒྱན་དེ་རེད་བ། མཚན་ཉིད་པ་གི་འཛིན་བྱེད་ཀྱི་རྒྱན་ག་རེ་བཞག་དགོས་རེད་ཟེར་ན། ཨོ་ད། ང་ཚོ་རྒྱལ་བའི་བཀའ་འགྱུར། བསྟན་འགྱུར། ཨ་ནི་ཡིག་ཆ་ཁག་གི་གསུང་ད་ཡིག་ཆ་རྗེ་ཡབ་སྲས་ཚོའི་གསུང་འབུམ་དེ་ནི་ཡིག་ཆ་ཚང་མ་ཡོད་དགོས་རེད། དཔེ་ཆ་དེ་ཚོ་སླེབས་ཡོང་དུས་ག་གེ་མེད་ཀྱི་གྲུབ་ཐོབ་ཡིན་མདོག་མདོག་བྱས་ནས་དུས་ཉུང་བ་ཞི་བ་ཉུང་ཡིན་མདོག་མདོག་བྱས། དེ་མ་ཡིན་པའི་གི་ཅིག་རྒྱུ་དཔལ་འབྱོར་སྐོར་སླེབས་ཡོང་དུས་ག་ལ་དེ་ནི་ཚང་མ་དགོས་དེ་ངས་བྱས་ན་ང་ཚོ་གྲྭ་པའི་གི་མཚན་ཉིད་ཚང་གི་ཡོད་མ། གྲྭ་པ་ཟེར་དུས་ག་ལ་ཞི་ཞིང་དུལ་བ་ཞིག་ལ་གྲྭ་པ་ལབ་གི་རེད་བ། གྲྭ་པའི་མཚན་ཉིད་ཞོག་ཟེར་ན་ཞི་ཞིང་དུལ་བ་ལ་གྲྭ་པ་ལབ་གི་རེད། དགོས་ཀྱི་ཡོད་རེད་དེ། ཀུན་སྤྱོད་ཞི་ཞིང་དུལ་བ་དགོས་ཀྱི་རེད། འོ་དེ་ཚོ་ཡོད་ན་ཡག་པོ་ཡོད་རེད། བྱས་ན་ཀུན་བཏུས་ཤོག་གྲངས་286་ནང་ལ་ཡོད་རེད་བ། དེ་ཚོ་དཔེ་ཆ་ནི་ག་པར་བླུ་ཡོན་ཞུ་གི་ཡོད་ན་ཞུ་ཡག་ཡོད་རེད། གོང་ནི་ཆུང་ཆུང་རེད་ཤག་སྒོར་མོ་50 60་100་ནི་མ་གཏོགས་སྤྲད་དགོས་མི་འདུག་བ། ག་གེ་མེད་རོགས། འོ་ན་དུ་དེ་ཚོ་ཆུ་གྲང་པོ་ཞིག་བཏུང་ནས་སྒོར་མོ་100་འགྲོ་གི་འདུག་བ། འོ་ན་དེ་ཚོ་དཔེ་ཆ་གཅིག་གི་ཡིན་ན་ཚོགས་བསགས་སྒྲིབ་སྦྱང་སླ་པོ་ཅིག་ཆགས་ཀྱི་རེད་བ། དེ་ཆོས་དཀོན་མཆོག་གི་འདུ་ཤེས་བཞག་གི་ཡིན་ན་དཀོན་མཆོག་གསུམ་ནང་ལ་ཁོ་སླེབས་བསྡད་རོགས། ཁོ་བླུ་ཡོན་ཞུས་པ་ཡིན་ན་བསོད་ནམས་བསགས་ཀྱི་ཡོད་རེད། དེ་འདྲ་ཅིག་གིས་ཁོ་སོ་དཔེ་ཆ་ཀློག་ནས་སོ་སོ་གི་ཀློག་ཡ་དང་ད་འཛིན་ཡ་དེ་འདྲ་བྱས་པ་ཡིན་ན་སོ་སོ་རྒྱུད་ལ་མོས་པ་སད་འགྲོ་གི་རེད། བྱས་ན་ཆོས་དཀོན་མཆོག་གི་རིགས་དེ་སླེབས་ཚར་རོགས། ཆོས་དཀོན་མཆོག་ཟེར་དུས་ག་ལ་ཡ་སོ་སོ་གི་རྒྱུད་ལ་ཡ་ག་རེ་རེད། འོ་ད་གང་ཅི་ནས་སྤང་བྱ་གི་རིགས་ག་འདྲ་ཅིག་ཡིན་ནའི་ཁོ་ཆ་ཤས་ཅིག་ཡིན་དེ་སྤང་འགྲོ་དེ་མི་ཤེས་པ་ཤེས་འགྲོ་ཡ་དང་མོས་པ་སད་འགྲོ་དེ་ཆོས་དཀོན་མཆོག་གི་ཆར་གཏོགས་རེད་ཚར། ཆོས་དཀོན་མཆོག་ཟེར་དེ་རང་སྐྱབས་དངོས་ཆོས་དཀོན་མཆོག་སོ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 ་ཡ་གྲོལ་དགོས་ཀྱི་རེད། མ་ཤེས་པ་ནི་ཤེས་པ་བཟོ་དགོས་རེད། མ་གྲོལ་བ་ནི་གྲོལ་བ་བཟོ་དགོས་རེད། འོ་འདུག་སེ་བྱས་ན་ཡང་འགྲིག་གི་འདུག་ཡ། ད་མང་མང་མང་ག་ཀུན་བཏུས་ལས། དེ་ལ་སྡུག་བསྔལ་གྱི་བདེན་པ་གང་ཞེ་ན། དེ་ནི་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ། འོ་དེ། སྡུག་བསྔལ་བདེན་པ་གང་ཞེ་ན་ཟེར་ཏེ། སེམས་ཅན་སྐྱེ་བ་དང་ཟེར་ཏེ། ད་གིན་ལབ་པ་ནང་བཞིན་བཅུད་ཀྱི་སེམས་ཅན་གོ་གི་འདུག་བ། དེ་ནི་ག་རེ། སྐྱེ་བའི་གནས་ཀྱང་རིག་པར་བྱའོ་ཟེར་དུས་ག་ལ་ཡ། སྣོད་ཀྱི་འཇིག་རྟེན་ལ་གོ་གི་འདུག་སེམས་ཅན་སྐྱེ་བ་དང་ཟེར་དུས། ཡང་སེམས་ཅན་ཡིན་ན་སེམས་ཅན་སྐྱེ་བ་དང་ཟེར་དུས་ཁྱབ་པ་ཡོད་མ་རེད། སེམས་ཅན་སྐྱེ་བ་དང་ཟེར་དུས་ག་ལས་དང་ཉོན་མོངས་དབང་གིས་སྐྱེ་བའི་སེམས་ཅན་ཟེར་གི་རེད། ལས་དང་ཉོན་མོངས་དབང་གིས་སྐྱེ་བའི་གི་གནས་དེ་ཟེར་གི་རེད། དེ་ན་མ་གཏོགས་ཡང་སེམས་ཅན་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ་ལབ་ན་འགྲིག་གི་ཡོད་མ་རེད། ག་རེ་བྱ་ཟེར་ན། ད་ལྷག་མེད་དགྲ་བཅོམ་པ་ཆོས་ཅན། ལྷག་མེད་དགྲ་བཅོམ་པ་ཡོད་རེད་བ། སེམས་ཅན་རེད། ད་ད་ག་ནང་བཞིན་གྱི་བྱང་སེམས་འཕགས་པ་ཡིན་ན་ད་བྱང་སེམས་འཕགས་པ་ལ་སེམས་ཅན་ཡིན་པས་ཁྱབ་རོ། བྱས་ཙང་འདི་ཡིན་སོང་ཙང་སྡུག་བསྔལ་བདེན་པ་མ་རེད་བ། བྱས་ཙང་རྒྱུད་བླ་མ་ལས་འཕགས་པ་རྣམས་དང་འགལ་བ་དང་སྐྱེ་བའི་སྡུག་བསྔལ་རྩད་ནས་སྤོང་། ཡོད་མ་རེད། བྱས་ཙང་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་རེད། བྱང་སེམས་འཕགས་པ་ལ་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ། ལྷག་མེད་དགྲ་བཅོམ་པ་ལ་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ། ད་འོ་རེད། ད་ལྟ་ངོ་མ་རང་རྒྱུད་པའི་ལུགས་བྱས་ཅིག་ཡིན་ན། ལྷག་བཅས་དགྲ་བཅོམ་པ་ཡང་སྡུག་བསྔལ་བདེན་པ་མ་ཡིན་ཟེར། ད་ཡིན་ནའི་འདི་འོག་ལ། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་བྱས་པ་ཡིན་ན། ཨ་ནི་ལྷག་བཅས་དགྲ་བཅོམ་པ་སྡུག་བསྔལ་བདེན་པ་ཡིན་པས་སུ་འདྲ་ཅིག་ད་འདི་ཡང་གཟིགས་བཟང་གཟིགས་ན་ཁོ་གཟིགས་བཟང་གཟིགས་ཡ་ཡོད་རེད། ད་ཅིག་ལབ་ནི་ལབ་ཡ་འགྲོ་སྟངས་ཅིག་ཡོད་རེད། ད་མ་གཞི་འོག་ལ་ཡོང་གི་རེད་བ། ཡ་འདི་ཅིག་ཅིག་བྱས་ན་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ་ཟེར་ཏེ། འོ་ན་དུ་སྐྱེ་བའི་གནས་ཟེར་ད་གིན་ང་ཚོ་མ་དག་པའི་སྣོད་ཀྱི་འཇིག་རྟེན་སྡུག་བསྔལ་བདེན་པ་ལ་བཞག་འདུག་བ། ཞེས་གསུངས་པའི་ཕྱིར། གཉིས་པ་དེ་དག་གཉིས་པ་ག་རེ་རེད། ཡ། འོ་ད་རེད། འོ་དུ་ཚོ་བ་རྒྱག་དགོས་རེད་ཟེར་མ། གཉིས་པ་ག་རེ་རེད། མཚན་ཉིད་དེ་མ་ཡིན་པར་ཐལ། གཉིས་པ་དེར་ཐལ། མཚན་ཉིད་དེ་མ་ཡིན་པར་ཐལ། བྱས་ཙང་། མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཆོས་ཅན། སྡུག་བསྔལ་བདེན་པའི་མཚན་ཉིད་ག་རེ་རེད། རང་རྒྱུ་ཀུན་འབྱུང་བདེན་པའི་གི་རྣམ་སྨིན་གྱི་འབྲས་བུ་གྱུར་པའི་ཟག་བཅས་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་མཚན་ཉིད་ནང་ལ་ག་རེ་ཚང་། མཚན་ཉིད་སོ་ཕྱི་མ་དེ་རྣམ་སྨིན་གྱི་འབྲས་བུ་མ་ཡིན་པའི་ཕྱིར། འདུག་བ་འདུག་བ་འདི། དེར་ཐལ། དེ་སྐྱེས་བུ་གི་རྒྱུད་ཀྱིས་མ་བསྡུས་པའི་ཕྱིར། ཁྱབ་པ་ཡོད་པར་ཐལ་ཟེར་ཏེ་སྐྱེས་བུ་རྒྱུད་ཀྱིས་མ་བསྡུས་ན་རྣམ་སྨིན་གྱི་འབྲས་བུ་མ་ཡིན་པའི་ཁྱབ་པ་ཡོད་པར་ཐལ། སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པས་ཟེར། ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པས། ཡིན་པ་དེ་ཉིད་འཛིན་པའི་མཛོད་ལས། སེམས་ཅན་རྒྱུད་ད་གིན་ང་ལབ་ཡིན་པ། རྣམ་སྨིན་ལུང་དུ་མ་བསྟན་ཆོས། སེམས་ཅན་རྒྱུད། ལབ་ཀྱི་འདུག་བ། ལུང་བསྟན་ཕྱིས་འབྱུང་ས་འདུག་འོ་འདུག་ཞེས་གསུངས་པས། སེམས་ཅན་རྒྱུད་ཟེར་དུས་གང་ལ་ཡང་རྒྱུད་ཀྱིས་བསྡུས་པ་ལ་ལབ་ཀྱི་ཡོད་རེད། འོ་ན་འདུག་ཟེར། ཅེས་གསུངས་པའི་ཕྱིར་རོ། གཞན་ཡང་མཚན་ཉིད་དུ་མི་འཐད་པར་ཐལ། གཞན་ཡང་མཚན་ཉིད་དུ་མི་འཐད་པར་ཐལ་ཟེར་དུས། ད་ཡང་རང་བྱུང་ཀུན་འབྱུང་བདེན་པའི་གི་རྣམ་སྨིན་གྱི་འབྲས་བུ་གྱུར་པའི་ཟག་བཅས་དེ་ལ་ཡང་སྡུག་བསྔལ་བདེན་པའི་མཚན་ཉིད་མི་འཐད་པའི་རིགས་པ་གཅིག་བཏང་ཚར་སོང་བ། གནོད་བྱེད་གཅིག་ཟེར་ན་ཡང་མི་འདུག་ཐལ་བ་གཅིག་བཏང་ཚར་སོང་བ། ཐལ་བ་དང་པོ་དེ་ག་རེ་ཆོས་ཅན་འཕངས་སོང་། མ་དག་པའི་གནོད་བྱེད་ཆོས་ཅན་འཕངས་བཏང་ཚར་སོང་བ། ད་ཡང་བསྐྱར་མཚན་ཉིད་རིགས་པ་གཉིས་པ་བཏང་བ་རེད། ཨ་ཁུ་ཟེར་མ་འཐད་པའི་ཐལ་བ་གཉིས་པ། གཞན་ཡང་ཟེར་དུས་རིགས་པ་གཞན་ཡང་ཟེར་དགོས་རེད། འོ་ན་འདུག་ཟེར་ནས། གཞན་ཡང་མཚན་ཉིད་དུ་མི་འཐད་པར་ཐལ། ད་ན་དེ་འཐད་ཀྱི་མ་རེད། ཁྱོད་རང་དེ་ཁྱབ་པ་ཡོད་མ་རེད། སྡུག་བསྔལ་བདེན་པ་ཡོད་ན་རང་བྱུང་ཀུན་འབྱུང་བདེན་པའི་རྣམ་སྨིན་གྱི་འབྲས་བུ་གྱུར་པའི་ཟག་བཅས་ཡིན་པས་ཁྱབ་ཀྱི་མ་རེད། ད་ལྟ་ཡང་ཁྱབ་ཀྱི་མ་རེད། མ་ཁྱབ་པ་ག་རེ་བཞག་རྒྱུ་ཡོད་ཟེར་ན། འདི་མི་དགེ་བའི་ལས་ཆོས་ཅན་ཟེར་ཏེ། མི་དགེ་བའི་ལས་དེ་མཚོན་བྱ་དེ་གང་ཞིག་མཚན་ཉིད་དེ་མ་ཡིན་པའི་ཕྱིར། ཡང་དེ་མཚོན་བྱ་དེ་གང་ཞིག་ད་དང་པོ་དེ་རེད་བ། མཚན་ཉིད་དེ་མ་ཡིན་པའི་ད་ང་མཚན་གཞི་ཁྱབ་པ་དགོས་བྱའི་ནང་ལོགས་ལ་ཡང་འགྲོ་ཚར་རེད་བ། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ། རྟགས་དེ་ལ་ཡང་རྟགས་དང་པོ་གཉིས་པ་གསུམ་པ་ཟེར་ནས་མང་པོ་འགྲོ་རྒྱུ་ཡོད་རུང་། མཚན་གཞི་ཁྱབ་པ་དགོས་བྱའི་ངེས་ཀྱི་རྟགས་བཀོད་ཟེར་ན་རྟགས་མང་པོ་ཞིག་བཀོད་དགོས་ཀྱི་ཡོད། རྟགས་ཟུར་མང་པོ་སྦྱར་ན་མ་གཏོགས་ཡོང་གི་མེད་བ། ད་མཚོན་བྱ་དེ་གང་མཚན་ཉིད་དེ་དང་པོ་དེ་མཚོན་བྱ་དེ་ཡིན་པར་ཐལ། མི་དགེ་བའི་ལས་དེ་མཚོན་བྱ་ཡིན་པར་ཐལ། སྡུག་བསྔལ་བདེན་པ་ཡིན་པར་ཐལ། ཀུན་འབྱུང་བདེན་པ་ཡིན་པའི་ཁྱབ་པ་ཡོད་པ། ད་ཁ་སང་ང་ཚོས་སྤྱི་དོན་ནང་ལ་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་ཁྱབ་པ་ག་རེ་ཡོད་རེད་ཟེར་ན། མུ་གསུམ་ཡོད་པ། ཀུན་འབྱུང་བདེན་པ་ལ་སྡུག་བསྔལ་བདེན་པས་ཁྱབ་ཟེར་ཡོད་པ། སྡུག་བསྔལ་བདེན་པ་ལ་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། མ་ཁྱབ་ག་རེ་བཞག་ཟེར་ན། ཁ་སང་ང་ཚོས་མཐའ་དཔྱོད་ནང་བྱེད་ཀྱི་ཡིན་ན། སོ་སྐྱེ་ལན་གཅིག་ཆོས་ཅན་ལབ་ཡོད་པ། ད་གསེར་ཕྲེང་ནང་བྱེད་ཀྱི་ཡིན་ན་དབང་པོ་ལྔ་དང་ཀུན་གཞི་དང་། སྣོད་ཀྱི་འཇིག་རྟེན། ཨ་ནི་མ་བསྒྲིབས་ལུང་མ་བསྟན་ཆོས་སུ་བཞག་ཡོད། འོ་དེ་ཅི། འོ་ན་འདུག་ཟེར། ཀུན་འབྱུང་བདེན་པ་ཡིན་པའི་ཕྱིར། སྡུག་བསྔལ་བདེན་པ་ཡིན་ཏེ། ཀུན་འབྱུང་བདེན་པ་ཡིན་པའི་ཕྱིར། ཁྱབ་པ་ཡོད་རེད་བ། ཀུན་འབྱུང་བདེན་པ་ཡིན་པར་ཐལ། ཀུན་འབྱུང་བདེན་པ་ལ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་དེ་ཉིད་ལས་སྐྱེས་པའི་ཀུན་འབྱུང་གསུམ་ཡོད་པ། ཅེ་ན་མི་དགེ་བའི་ལས་དེ་ག་རེ་རེད། ལས་ཀྱི་ཀུན་འབྱུང་ཡིན་པའི་ཕྱིར། ལས་ཀྱི་ཀུན་འབྱུང་ཡིན་ཏེ། འཁོར་བས་བསྡུས་པའི་ལས་ཡིན་པའི་ཕྱིར། འོ་ན་ད། ཕྱི་མ་དེར་ཐལ། ཕྱི་མ་ག་རེ། མཚན་ཉིད་དེ་མ་ཡིན་པར་ཐལ། མཚན་ཉིད་ག་རེ། རང་བྱུང་ཀུན་འབྱུང་བདེན་པའི་གི་རྣམ་སྨིན་གྱི་འབྲས་བུ་གྱུར་པའི་ཟག་བཅས་མ་ཡིན་པར་ཐལ། དེ་རྣམ་སྨིན་གྱི་འབྲས་བུ་མ་ཡིན་པའི་ཕྱིར། ད་དེར་ཐལ། མི་དགེ་བའི་ལས་ཆོས་ཅན་ཟེར་གྱི་རེད་དོ། རྣམ་སྨིན་གྱི་འབྲས་བུ་མ་ཡིན་ཏེ། དེ་ལུང་མ་བསྟན་མ་ཡིན་པའི་ཕྱིར། ཁྱབ་པར་ཐལ། ལུང་མ་བསྟན་མ་ཡིན་ན་རྣམ་སྨིན་གྱི་འབྲས་བུ་མ་ཡིན་པས་ཁྱབ་པར་ཐལ། ཀུན་གཞི་ཉེ་བར་ལེན་པའི་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར། མཛོད་ལས། རྣམ་སྨིན་ལུང་དུ་མ་བསྟན་ཆོས། ད་ད་གིན་ཚིག་ཡ་རྒྱག་ད་དེ། རྣམ་སྨིན་ལུང་དུ་མ་བསྟན་གྱི། སེམས་ཅན་རྒྱུད་ལུང་བསྟན་ཕྱིས་འབྱུང་བ་ཟེར་དུས། ད་གིན་གྱི་ང་ཚོ་ཆོས་ཡོད་མ། རྣམ་སྨིན་ཟེར་མཁན་དེ་ལ་ཁྱད་ཆོས་གསུམ་ལྡན་དགོས་རེད། ངོ་བོ་ག་རེ་དགོས་རེད། ལུང་མ་བསྟན་ཡིན་པས་ཁྱབ་ཀྱི་རེད་ཟེར་ན། མི་དགེ་བའི་ལས་ཆོས་ཅན་བཙུགས་རེད་བ། ད་རྣམ་སྨིན་གྱི་འབྲས་བུ་རེད་མི་འདུག་བ། རྣམ་སྨིན་གྱི་འབྲས་བུ་མ་ཡིན་ཏེ། ལུང་མ་བསྟན་མ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། རྣམ་སྨིན་གྱི་འབྲས་བུ་ཡིན་ན་ཁྱད་ཆོས་གསུམ་ལྡན་དགོས་རེད། ཁྱད་ཆོས་གསུམ་ལྡན་ནང་ལ་ངོ་བོ་ལུང་མ་བསྟན་ཡིན་དགོས་རེད། རྒྱུ་ལུང་དུ་བསྟན་པ་ཡིན་དགོས་རེད། སེམས་ཅན་རྒྱུད་ཀྱིས་བསྡུས་པ་ཡིན་དགོས་རེད། བྱས་ན། ཞེས་གསུངས་པའི་ཕྱིར། འོ་འདུག་ཟེར་དུས་ག་ལ་སྡུག་བསྔལ་བདེན་པའི་གི་མཚན་ཉིད་མི་འཐད་པའི་ཐལ་བ་གཉིས་བཏང་འདུག་བ། གནོད་བྱེད་གཉིས། འོ་དེ་འདྲ་སྦྱར་ཤེས་དགོས་རེད། ད་མཚན་ཉིད་གཉིས་པ་མི་འཐད་པར་ཐལ། མཚན་ཉིད་གཉིས་པ་ག་རེ་རེད། ཀུན་འབྱུང་བདེན་པའི་གི་མཚན་ཉིད། ཀུན་འབྱུང་བདེན་པའི་མཚན་ཉིད་ག་རེ་བཞག་སོང་། རང་འབྲས་སྡུག་བསྔལ་བདེན་པའི་གི་རྣམ་སྨིན་གྱི་རྒྱུར་གྱུར་པའི་ཟག་བཅས། ད་དེ་རྣམ་སྨིན་རྒྱུ་དེ་རེད་ད། འོ་དེ་མི་འཐད་པར་ཐལ། དེ་ཡང་མི་འཐད་པ་དེ་ག་རེ་རེད། མཚན་ཉིད་མ་འཐད་པའི་མཚན་ཉིད་ཁྱབ་པ་གོ་ཞིག་ག་རེ་ངེས་ཀྱི་མ་རེད་ཟེར་ན། འོ་ཀུན་འབྱུང་བདེན་པ་ཡིན་ན། ཨ་ནི་རང་འབྲས་སྡུག་བསྔལ་བདེན་ག་རེ། སྡུག་བསྔལ་བདེན་པ་ཅི་བྱེད་ཅེས་ག་རེ་ཟེར། རང་འབྲས་སྡུག་བསྔལ་བདེན་པའི་གི་རྣམ་སྨིན་གྱི་རྒྱུར་གྱུར་པ་ཡིན་པས་ཁྱབ་ཀྱི་མ་རེད། རང་འབྲས་སྡུག་བསྔལ་བདེན་པའི་གི་རྣམ་སྨིན་གྱི་རྒྱུར་གྱུར་པ་ཡིན་པས་ཁྱབ་ཀྱི་མ་རེད། ད་བྱས་ན་རང་འབྲས་སྡུག་བསྔལ་བདེན་པའི་གི་རྣམ་སྨིན་གྱི་རྒྱུ་ལ་རོ། ཁྱོད་རྣམ་སྨིན་གྱི་རྒྱུ་ཡིན་པས་ཁྱབ་ཀྱི་མ་རེད་ཟེར་བ། ཀུན་འབྱུང་བདེན་པ་ཡིན་ན། བསྟན་སོང་། ཞོག་ཟེར་ན། ཁམས་གོང་གི་སྐྱེ་བ་འགྲུབ་བྱེད་ཀྱི་སྲིད་པ་དེ་ཆོས་ཅན་ཡིན་ཟེར་བ་དེ། ཁམས་གོང་གི་སྐྱེ་བ་འགྲུབ་བྱེད་ཀྱི་སྲིད་པ་ཟེར་ན་འདོད་ཆགས་ཟེར་གི་རེད། སྲིད་ད་ས་འགྲོ་མི་སྲིད་ད་སྲིད་འདོད་ཆགས་ལ་གོ་གི་རེད། གི་གུ་སྲེད་དེ་སྲིད་པ་འཁོར་བ་ལ་གོ་འགྲོ་གི་རེད། སྲིད་པ་དང་འཁོར་བ་དོན་གཅིག་རེད་བ། བྱས་ན་འདི་ཡིན་སོང་ཙང་ད་ལྟ་ཁམས་གོང་གི་སྐྱེ་བ་འགྲུབ་བྱེད་ཀྱི་སྲིད་པ་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་བྱས་ན་བརྒྱད་པ་སྲིད་པ་དེ་རེད། ཧ་གོ་སོང་། ཨོ་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་བྱས་པ་ནི་བརྒྱད་པ་སྲིད་པ་དེ་ཆོས་ཅན་ཟེར་ན་འདོད་ཆགས་དེ་རེད། བྱས་ཙང་དེ་ཆོས་ཅན། ཡ། མཚོན་བྱ་དེ་ཡིན་པ་གང་ཞིག་མཚན་ཉིད་དེ་མ་ཡིན་པའི་ཕྱིར། དང་པོ་དེ་ལ་མཚོན་བྱ་དེ་ཡིན་པར་ཐལ། ཀུན་འབྱུང་བདེན་པ་ཡིན་པར་ཐལ། ཀུན་འབྱུང་བདེན་པ་ལ་ད་གི་ ལས་ཀྱི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་། དེ་གཉིས་ལས་སྐྱེས་པའི་ཀུན་འབྱུང་གསུམ་ཡོད་པའི་ནང་ནས་ག་རེ་ཆགས་བསྡད་འདུག་ཉོན་མོངས་པའི་ཀུན་འབྱུང་ཡིན་པའི་ཕྱིར། ཕྱི་མ་དེ་དག་མཚན་ཉིད་དེ་མ་ཡིན་པར་ཐལ། མཚན་ཉིད་དེ་ག་རང་འབྲས་སྡུག་བསྔལ་བདེན་པའི་རྣམ་སྨིན་གྱི་རྒྱུར་གྱུར་པའི་ཟག་བཅས་མ་ཡིན་པར་ཐལ། དེ་རྣམ་སྨིན་གྱི་རྒྱུ་མ་ཡིན་པའི་ཕྱིར། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་ན་ག་རེ་ཡིན་དགོས་རེད། ཨོ། མི་དགེ་བ་དང་དགེ་བ་ཟག་བཅས་ཁོ་རང་ཡིན་དགོས་པ་ལས་དེ་མ་ཡིན་པའི་ཕྱིར། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་མ་ཡིན་པའི་ཕྱིར། ཁྱབ་སྟེ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་མ་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་པས་ཁྱབ་སྟེ། ཀུན་ཤེས་གཉིས་པ་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པས་ཟེར་དགོས་རེད་བ། དབུ་མ་བདེན་གཉིས་འཛིན་པའི་མཛོད་ལས་འདི། ད་ཚོ་ཐམས་ཅད་གཅིག་པ་རེད། རྣམ་སྨིན་རྒྱུ་ནི་མི་དགེ་དང་དགེ་བ་ཟག་བཅས་རྣམས་ཁོ་ན། དེར་ཐལ། དེ་དག་སོ་སོ་གིས་འདི་དཔེ་ཆ་ཀློག་དུས་སྐབས་ལ་རྟགས་གསལ་བཏང་པ་རང་བྱས་ནས་བསམ་བཏང་གི་ཡིན་ན་གོ་བ་མ་རག་ཡོད་མ་རེད། དེ་ར་ད་ཡིན་པེ་ཅིན་གྱི་དེར་བ་འདི། བཤད་སྲོལ་གཅིག་ལ་ཡ། པེ་ཅིན་མི་གཅིག་གིས་གཅིག་ཞོགས་ཀས་ལ་བརྩི་བཞག་ད་ཞོགས་ཆོས་དང་ཉིན་ཆོས་གཉིས་ཡོང་གི་འདུག་བ། ཨོ་བརྩི་བཞག་བྱས་ནས་དེ་ནི་བརྩི་བཞག་གི་ཐོག་ལ་ཡ་མ། ཨ་ནི་དོགས་གཅོད་བྱེད་བྱ་ངན། ཨོ་འདི་ཚེ་མ་ཞོགས་གོ་ཞོགས་སྒྲིག་བྱས་པའི་དེ་འདྲའི་གསུང་སྲོལ་ཡོང་གི་འདུག་བ། ད་གང་ཅི་དང་པོ་དེ་འདྲ་ནས་བྱས་པ་ཡིན་ན་དེའི་ཕྱིས་སུ་པེ་ཅིན་སོ་ན་འདྲ་བའི་སོ་ཞོགས་རྡུང་ཅན་ད་མ་ཡེ་ཐོག་ལ་བཀོད་ནས་བཟོ་གནང་བ་ཡིན་གྱི་རེད་བ། ཨོ་ད་དེ་འདྲ་བྱས་ནས་ཁོ་སྤྱི་དོན་ཟེར་མཁན་མ་གཅིག་ལྐོག་གཅིག་གི་ཐོག་ནས་གོ་བ་རེ་བརྒྱབ། དེ་ནས་ཡང་ཁོ་ང་ཚོའི་མཚན་ཉིད་པའི་འགྲོ་སྟངས་སྤྱི་བཤད་གཅིག་པོ་གིས་ཕན་གྱི་ཡོད་མ་རེད། ད་དེ་སྒང་ལ་བརྡར་ཤ་བཏང་དགོས་རེད། བརྡར་ཤ་བཏང་ཡང་ཆེད་དུ་ཐག་གཅོད་དགོས་ཀྱི་རེད། བྱས་ན་ཐག་གཅོད་དེ་ལ་ཡང་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ། དགག་བཞག་སྤོང་སོགས་ཟེར་ཏེ་ཞེ་དྲག་གི་ཁོ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རིག་པ་འཕེལ་ཡག་དང་རྣམ་དཔྱོད་དང་ལྡན་པའི་གི།